རྒྱ་ཐང་ལ་མར་ཆར་པ་ཞེ་པོ་ཅིག་ཐོན། ཨེ་ནི་སྨུག་པ་ཞེ་པོ་བྱུང་གི། བྱས་ཙང་ཡང་གནམ་སྔོན་པོ་མཐོང་ཡ་མེད་དེ་ངས་ཅིག་གིས། བྱས་ཙང་གནམ་སྔོན་པོ་དེ་ཏོག་ཙམ་དྲན་བྱུང་། ཨེ་ནི་ཡར་ལ་དྭགས་ཅིག་ཕྱིན་བཞག་ན། ད་དཔེར་ན་དེ་གི་ཡ་གནམ་གྲུ་ཡར་འདུག་ཟིན་དུས་ཙང་ནས་གནམ་སྔོན་པོ་དེ་དཔེ་གསལ་པོ་ཞེ་པོ་ཞིག་འདུག་ག་བྱས་ཨེ་ནི་ད་གང་ལྟར་རྒྱ་སྡིངས་ན་མར་སྨུག་པ་ཞེ་པོ་ཞིག་འདུག་ལ། ཨེ་ནི་བཞའ་རློན་ཞེ་པོ་ཞིག་ཡོད་བསྡད་པ་ཞིག་འདུག་བྱས་ཙང་ཀ་ཨེ་ནི་དེ་ཡ་ང་ལ་དྭགས་ལ་འགྲོ་སྙིང་འདོད་བྱུང་། ཨ་མས་ས་ཅིག་ས་སྐམ་པོ། ཨེ་ནི་ཁ་སོ་རེད། ཉི་མ་ཡག་པོ། བྱས་ཙང་དེ་འདྲ་ཡིན་ཙང་ཨེ་ནི་ད་རེས་ང་དེ་ལ་དྭགས་ལ་ཡ་མི་གི་རྒྱ་གར་སྡིངས་ལ་མར་དཔེ་ཆར་ཞོད་ཆེན་པོ་ཞེ་པོ་ཚུགས་བྱས་བཞའ་རློན་ཞེ་པོ་ཅིག་ཡོད་པའི་རིང་དེ་ང་དེ་ལ་དྭགས་ལ་བསྡད་ན་བསམ། ང་དེ་འདྲ་དྲན་པ་རེད། ས་ད་དེ་ཨེ་མིན་ན་ཡང་འདུག་གནམ་གྲུ་ཡོང་དུས་ཙང་ནས་ཨེ་ནི་ཡང་ས་མཐོ་རུ་མཐོ་རུ་ཕྱིན་པའི་ཁ་ཐུག་ལ་གནམ་སྔོན་པོ་དེ་གསལ་པོ་ཞེ་པོ་ཞིག་འདུག་ག་བྱས་ཙང་ཀ་ཨེ་ནི་དེར་བསྡད་ད་ལ་དྭགས་གླེ་ལ་ཡང་འབྱོར་བ་བྱས་འདུག་ས་རེད། ཨེ་ནི་ངས་ངོ་ཤེས་པའི་ད་ཁྱེད་རང་ཚོ་ལ་དྭགས་ཀྱི་གྲོགས་པོ་མང་པོ་ཅིག་ཁྱེད་རང་ཚོ་དེ་གསོལ་རས་རེ་བྱས་བཞུགས་ཤག་ཨེ་ནི་ང་རང་ཞེ་དྲག་དགའ་པོ་བྱུང་།